ཡིན་དོ། ཁྱེད་རང་མ་ཤོག་འདི་ན་མ་ཤོག་འདི་ལ་ཤོག་འདི་ཤོག་འདི་ཤོག་ཨོ་ད་འདི་ཤོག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 ་དེ་ཆོག་དེ་ཆོག་ཟེར། ག་རེ། ང་ལས་པ་རྒྱག་དགོས་ད། དཀོན་མཆོག་དཀོན་མཆོག་ང་ད་ལྟ་འདི་ཤི་ཀྱང་འདུག་There's no way back on the Oi, dankjewel, རེད། ཨོ་ཡག་པོ་ཡོད་ལགས་ད། ད་ཁ་བཏགས་ཤུགས་མ་ད་པར་རྒྱག་ཡག་རེད། ཁ་བཏགས་གོང་ནས།